ཚང་མ་ལ་འཚམས་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེང་སང་ཚོ་ཕྱི་ལོ་2025་ལོའི་ཕྱི་ཟླ་2་པའི་ཡང་ཚེས་22་ཉིན་དེ་འདྲ་ར་ཤི་ཡ་དང་ཡུཀ་རེན་གཉིས་ཀྱི་དེ་རིང་གང་ལྟར་དམག་གི་གནས་སྟངས་དེ་ག་འདྲ་འགྲོ་གི་འདུག་ཉེ་དེ་སྐོར་ལ་ཨ་ནི་དེ་རིང་བརྙན་ཐུང་821་ཟེར་ན། དེ་ཤ་དེ་མཉམ་དེང་སང་ཚོ་ཧན་ད་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་གི་མཉམ་དུ་ཧན་ད་ཨི་ཟི་རལ་དང་ད་དེ་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་སྐོར་ལ་ཡང་དེང་དེ་ད་ཐུང་ཐུང་ཅིག་བཤད་ན། དེ་ཤ་དེ་མཉམ་དེང་སང་ཚོ་ཧན་ད་བརྙན་ཐུང་གི་ད་གནད་དོན་མཐའ་མ་དེ་གི་ནང་ལ་ཡང་ང་ཚོ་ཁ་གསལ་དེ་ཧན་ད་ཁ་སང་ཚེས་26་གི་ཉིན་ཚོ་ལ་ཧན་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱི་ངོས་ནས། ད་དང་ཁ་གསལ་དེ་ཧན་ད་ཡུ་རོབ་ཀྱི་རྒྱལ་ཁབ་སོགས་ལ་ཨ་ནི་དཔལ་འབྱོར་གྱི་ཐོག་ནས་ཨ་ནི་ཁྲལ་ཤུགས་ཆེ་བོ་ཞེ་བོ་ཞིག་བརྒྱབ་པའི་མི་དེ་རིང་གང་ལྟར་བས་ད་ཅིག་སྐད་ཆ་བཤད་ཡ་མ་དེ་རིང་གང་ལྟར་བས་གསལ་བསྒྲགས་འདྲ་བོ་ཅིག་གང་ལྟར་ཅིག་བྱ་ཤར་བ་དེ་འདྲ་སོང་ཙང་ཨ་ནི་ད་དེང་དེ་ད་བརྙན་ཐུང་གི་གནད་དོན་མཐའ་མ་གི་ནང་ལ་ཨ་ནི་ཡང་དེའི་སྐོར་ལ་ཡང་དེ་རིང་ཐུང་ཐུང་ཅིག་བཤད་ན། དེ་ཕྱི་ད་དེ་མཉམ་དེང་དེ་དང་ཁ་གསལ་དེ་ད་བརྙན་ཐུང་དེ་འགོ་མ་ཚུགས་ཀྱི་སྔོན་ལ་ཨ་ནི་ཡང་སྐད་ཆ་ཞིག་ག་ལ་ད་དེ་ད་དེ་རིང་དེ་ད་ཚེས་20་དེང་དེ་ད་ང་ཚོ་བེ་ཙེ་ལ་ཆ་བཞག་ན་ཨ་ནི་ད་གང་ལྟར་29་ཡ་མ་གང་ལྟར་ད་ཅིག་ག་ལོ་ད་དགུ་ཐུག་འདྲ་བོ་ཞིག་གང་ལྟར་ཤར་བ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་དེ་ད་དགུ་ཐུག་གི་ཉིན་མོ་ལ་ཨ་ནི་ངའི་བརྙན་ཐུང་ཟིན་ཉན་ཚང་མ་ལ་ངས་ཅིག་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ཨ་ནི་དེ་གི་མཉམ་དུ་ཨ་ནི་ད་དེ་རིང་དགུ་ཐུག་ཙམ་མ་ཡིན་པ་ད་ད་སང་ཉིན་ག་རེ་ད་ལོ་གསར་དང་འབྲེལ་བའི་ཐོག་ནས་ཨ་ནི་ཚང་མ་ལ་དེ་རིང་ཁ་གསལ་དེ་ལོ་གསར་བ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ཨ་ནི་དེ་གི་མཉམ་དུ་ལོ་གསར་བའི་ནང་ལ་ཨ་ནི་ཚང་མ་ག་ལོ་ད་ཅིག་བསམ་དོན་ཡིད་བཞིན་འགྲུབ་ཨ་ནི་བྱ་བ་ལམ་འགྲོ་ཡོང་བའི་དེ་འདྲའི་གང་ལྟར་ངས་སྨོན་འདུན་ཅིག་གང་ལྟར་ཅིག་ཞུ་ཡིན། དེ་གི་མཉམ་དུ་ད་ཅིག་བྱས་ན་ཕལ་ཆེར་ད་ལྟ་ཁ་གསལ་དེ་ད་ལྟ་སང་ཉིན་དང་གནངས་ཉིན་ཚོ་ཕལ་ཆེར་ད་ང་ཡང་བརྙན་ཐུང་དེ་འདྲ་བཟོ་ཐུབ་མདོག་ཁ་པོ་མ་རེད་ཟེར། ད་ག་རེ་ཟེར་ན་དེ་སང་ཉིན་གནངས་ཉིན་དེ་རིང་ལོ་གསར་འདྲ་བོ་ཅིག་གང་ལྟར་ཅིག་འཆར་བ་དེ་འདྲ་སོང་ཙང་ཨ་ནི་ཡང་གི་བརྙན་ཐུང་ཟིན་ཉན་ཚོ་ངོས་ནས་ཨ་ནི་སང་ཉིན་གནངས་ཉིན་ཚོ་ཡང་དེ་འདྲའི་བརྙན་ཐུང་དེ་འདྲ་གས་མ་བསྐུར་རོགས་བྱེད་རེད། ད་ཡིན་ན་གང་ལྟར་ག་རེ་ཟེར་དེ་སང་ཉིན་གནངས་ཉིན་དེ་འདྲའི་ཏིག་ཙམ་ད་གནས་ཚུལ་གལ་ཆེ་བོ་བཟོ་ར་ཨ་ནི་ཡང་ཏིག་ཙམ་ད་ཅིག་འགྱུར་བ་གལ་ཆེ་བོ་དེ་སླེབས་ན་ཨ་ནི་གི་བརྙན་ཐུང་བཟོ་ཡའི་ཐབས་ཤེས་ཅིག་ཕྱིན་རེད། ད་ཡིན་ན་གང་ལྟར་ད་ཅིག་གནས་ཚུལ་ཞེ་པོ་དེར་མེད་ན་ཨ་ནི་སང་ཉིན་གནངས་ཉིན་ཚོ་ཕལ་ཆེར་ཅིག་བཟོ་ཐུབ་ས་མ་རེད་ལབ་ཡིན་རོ། དེ་ཕྱི་ད་ད་ལྟའི་ཆར་ཕེ་དང་གཙོ་ཧན་ད་ར་ཤི་ཡ་དང་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ད་ཏིག་གནས་ཚུལ་གསར་བ་བཟོ་ར་ཡིན་ན་རེམ་ཏིག་ད་འགྱུར་བ་གལ་ཆེ་བོ་ཅིག་ག་རེ་ལི་ད་ཏི་ཧན་ད་ཁ་སང་ཚེས་26་གི་ཉིན་སོགས་ལ་ཧན་ད་ར་ཤི་ཡ་དམག་མི་ངོས་ནས་ཧན་ད་ཁ་གསལ་དེ་ཧན་ད་དབྱིན་ཇི་སྐད་ནས་ཤོད་ན་གའི་ཌེ་བམ་ལ་ཉེ་ཆོག་ད་གང་ལྟར་བེམ་ད་ག་རང་ཁེལ་ཐུབ་དེ་འདྲའི་གང་ལྟར་བེད་ད་ཅིག་བམ་འབྱོར་བ་འོ་དེ་འདྲའི་བམ་བེད་སྤྱོད་བྱས་རྗེས་ཨ་ནི་ཡུཀ་རེན་ཤར་གྱི་ཡུཀ་རེན་གྱི་ས་ཁུལ་ཌོ་ནེ་སི་ནང་ལ་ཨ་ནི་གཏོར་སྐྱོན་ག་ལ་གང་འཚམ་ཤུགས་ཆེ་བོ་ཞིག་བཏང་ཡོད་བ། ཨ་ནི་དེ་གི་གཏོར་སྐྱོན་ནང་ལ་ཨ་ནི་ཡུཀ་རེན་གྱི་མི་མང་ལྔ་ཟིག་གང་ལྟར་བེད་ད་ཅིག་རྐྱེན་ལམ་དུ་ཤོར་བ། ཨ་ནི་མི་མང་གཉིས་ཟིག་གང་ལྟར་བེད་ད་ཅིག་རྨས་སྐྱོན་དེར་ཕོག་ཡོད། དེ་འདྲའི་གང་ལྟར་བེད་གནས་ཚུལ་འདྲ་བོ་ཅིག་ཐོན་ཏེ་ཡོད། ཨ་ནི་ད་དེ་གི་མཉམ་དུ་ཨ་ནི་ད་ཁ་སང་ཚེས་26་གི་ཉིན་སོགས་ལ་ཨ་ནི་ད་ཡུཀ་རེན་གྱི་ས་ཁུལ་ཌོ་ནེ་སི་ཙམ་མ་ཡིན་པ་དེ་གི་མཉམ་དུ་ཨ་ནི་ད་ཡུཀ་རེན་གྱི་རྒྱལ་ས་ཀིབ་ཀྱི་ནང་དེར་ད་ཅིག་ར་ཤི་ཡ་གཏོར་སྐྱོན་ཞིག་བཏང་ཡོད་བ། ཨ་ནི་དེ་གི་གཏོར་སྐྱོན་ནང་ལ་ཨ་ནི་ད་ཡུཀ་རེན་གྱི་མི་མང་དཀྱུས་མ་ཕལ་ཆེར་གཉིས་ཙམ་རྐྱེན་ལམ་ཤོར་བ། ཨ་ནི་དེ་གི་ཁ་ས་དེ་མི་མང་གཉིས་དང་ཕལ་ཆེར་མི་མང་གཅིག་ཨ་ནི་ད་གསར་འགོད་པ་ཡིན་མིན་ཡང་དེ་འདྲའི་གང་ལྟར་བེད་གནས་ཚུལ་འདྲ་བོ་ཅིག་ཐོན་ཏེ་ཡོད། དེ་ཕྱི་ད་ཐེམ་སི་ཏིག་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ད་དེ་ཧན་ད་ཁ་སང་ཚེས་26་གི་ཉིན་ཚོ་ལ་ཧན་ད་ར་ཤི་ཡའི་བདེ་སྲུང་ལས་ཁུངས་ངོས་ནས་ཨ་ནི་ཡང་གསལ་བསྒྲགས་ཅིག་ག་རེ་བྱུང་ད་དེ་ཧན་ད་ན་ནིང་དེ་ད་2023་གི་ནང་ལ་ཧན་ད་ཡུཀ་རེན་དམག་མི་ངོས་ནས་ཧན་ད་ར་ཤི་ཡའི་ས་ཁུལ་ཁ་སི་ནང་ལ་ཟ་ཚར་རྒྱུ་དེ་རེད་ད་ཅིག་ཧན་ད་ར་ཤི་ཡའི་ད་ས་ཁུལ་གཉིས་ཡང་མ་དེ་འདྲའི་གང་ལྟར་བའི་གྲོང་གསེབ་གཉིས་ཅིག་ཧན་ད་ར་ཤི་ཡའི་དམག་མི་ངོས་ནས་གང་ལྟར་ད་ཅིག་ཚུར་ལེན་ཚར་ཡོད་བ། ཡང་མ་ཚུར་གང་ལྟར་ད་ཅིག་འཕྲོག་ཚར་ཡོད། དེ་འདྲའི་གང་ལྟར་བའི་གསལ་བསྒྲགས་འདྲ་བོ་ཅིག་བྱས་ཏེ། དེ་ཕྱི་ད་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་ད་དེ་ཧན་ད་མདང་དགོང་ཐོག་ད་ར་ཤི་ཡའི་དམག་མི་ངོས་ནས་ཨ་ནི་ད་ར་ཤི་ཡའི་ས་ཁུལ་ཁ་སི་ནང་ལ་ར་ཤི་ཡའི་ས་ཆ་ཚུར་ལེན་དེ་ཙམ་མ་ཡིན་པ་ད་གང་ལྟར་ད་ཕལ་ཆེར་ཁ་སང་ཚེས་25་དང་དྲུག་སི་ནང་ལ་ད་ཡུཀ་རེན་གྱི་དམག་མི་ཞིག་ངོས་ནས་ང་ཚོ་ཁ་གསལ་དེ་ད་ར་ཤི་ཡའི་དམག་མི་དེར་ད་ཅིག་ད་ལྟ་ཡུཀ་རེན་ཤར་ནང་ལ་ས་ཚར་རྒྱུ་དེ་རེད། ད་ཡུཀ་རེན་གྱི་གྲོང་གསེབ་ཅིག་ཡང་ཚུར་ལེན་ཐུབ་ཡོད། ཡང་དེ་འདྲའི་གང་ལྟར་བའི་གནས་ཚུལ་དེ་འདྲ་གང་ལྟར་ཅིག་དེ་འདྲ་བོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་ཙི་ལ་གང་ལྟར་བས་ད་ཅིག་དམག་སའི་ནང་ལ་ཨ་ནི་ཕྱོགས་གཉིས་ཆ་གང་ལྟར་བས་ད་ཅིག་རྒྱལ་ཁ་ཞིག་ཐེབས་ཀྱི་ཡོད་ཟེར་བ། ཡང་མ་གང་ལྟར་ཕྱོགས་གཉིས་ཆ་གང་ལྟར་ཕའི་ནང་ལ་ཤུགས་ཆེ་བོ་ཞེ་བོ་ཞིག་འཛིན་གྱི་ཡོད་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་རེད། དེ་ཕྱི་ད་ཐེམ་སི་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་ད་དེ་ཧན་ད་ཁ་སང་ཚེས་26་གི་ཉིན་སོགས་ལ་ཧན་ད་ར་ཤི་ཡའི་ཕྱི་སྲིད་བློན་ཆེན་ལེབ་རོབ་ཀྱི་ངོས་ནས་ཨ་ནི་ཡང་སྐད་ཆ་གལ་ཆེ་བོ་ཞིག་ག་རེ་ད་དེ་གང་ལྟར་ཧན་ད་ཡོང་བཞིན་པའི་དེར་ད་ཅིག་ཧན་ད་ཉི་མ་སི་ནང་ལ་ཧན་ད་ཨ་རི་སྐུ་ཚབ་དང་ཨ་ནི་ར་ཤི་ཡའི་སྐུ་ཚབ་མགོ་ནས་ཁ་ས་དེ་ཧན་ད་ཏར་ཀི་གི་གྲོང་ཁྱེར་ཨི་སྟན་བུལ་ནང་ལ་ཅིག་གང་ལྟར་ཐུག་ཡས་མི་དེ་རེད། གང་ལྟར་བའི་ གསལ་བསྒྲགས་བྱས། ཨ་ནི་དེ་གི་ཐུག་པའི་ནང་ད་རྡོག་རྡོག་གང་ལྟར་ཨ་རི་དང་ར་ཤི་ཡ་གཉིས་བར་གྱི་འབྲེལ་བ་དེ་བསྐྱར་གསོ་བྱས། ཡང་མིན་ན་ད་ར་ཤི་ཡ་ཡུཀ་རེན་གཉིས་བར་དེར་ད་ཅིག་དཀའ་ངལ་དེ་སེལ་ཆེད་དུ་ཨ་ནི་ཁོང་ཚོ་འགོ་ནས་གང་ལྟར་བས་ད་ཅིག་ཐུག་པའི་མི་ཡང་དེ་འདྲའི་གང་ལྟར་གནས་ཚུལ་འདྲ་བོ་ཅིག་ཐོན་འདུག་དེ་ཕྱི་ཟླ་བཅུ་ཡང་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་དགོས་སོ་ད་དེ་ད་ཁ་སང་ཚེས་26་གི་ཉིན་ཚོ་ལ་ད་ཡུཀ་རེན་གྱི་ད་སྲིད་བློན་གྱི་ངོས་ནས་ཨ་ནི་ཡང་ཕེ་གསལ་བསྒྲགས་སོ་ར་གལ་ཆེ་བོ་ཞིག་ག་རེ་ད་དེ་གང་ལྟར་ད་མདང་དགོང་དུ་ད་ཨ་རི་དང་ཨ་ནི་ཡུཀ་རེན་གཉིས་བར་དེར་ད་ཅིག་དཔལ་འབྱོར་གྱི་གང་ལྟར་ད་ཅིག་གན་རྒྱ་འདྲ་བོ་ཞིག་གང་ཤར་བ་ད་དེ་གན་རྒྱ་བཞག་ག་དེ་ད་ག་ལ་གང་ས་བས་དེ་གཏན་འཁེལ་ས་འདི་གཏན་འཁེལ་ཙམ་མ་ཡིན་པ་ད་གང་ལྟར་དེའི་གན་རྒྱ་དང་འབྲེལ་བའི་ཐོག་ནས་ད་ཨ་རིའི་ངོས་ནས་ད་མ་འོངས་པ་དེར་ད་ཅིག་ཡུཀ་རེན་གྱི་བདེ་འཇགས་སྒང་གང་ལྟར་ད་ཅིག་འགན་ཞིག་འཁུར་ཡ་ཡིན་པའི་བཟོ་འདྲ་ཡང་མ་གང་ལྟར་བས་དེའི་སྒང་ལ་གང་ལྟར་ཅིག་བསམ་བློ་ཞིག་བཏང་ཡིན་པའི་ཡང་དེ་འདྲའི་ཁོ་རང་བས་གསལ་བསྒྲགས་བཟོ་འདྲ་ཅིག་བྱས། ད་ནི་ང་ཚོ་ཁ་གསལ་དེ་ད་ལྟ་ཡུཀ་རེན་གྱི་སྲིད་བློན་ངོས་ནས་དེ་འདྲའི་གང་ལྟར་བས་ད་ཅིག་ཨ་རི་འགན་འཁུར་ཡིན་པའི་གང་ལྟར་སྐད་ཆ་དེ་བཤད་ཀྱི་ཡོད། ད་གང་ལྟར་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱི་ངོས་ནས་ཨ་ནི་ཡང་དེ་འདྲའི་གང་ལྟར་བས་ད་ཅིག་སྐད་ཆ་དེ་གལ་ཤེས་མི་འདུག་ཨ་ནི་དེ་ལས་ལྡོག་སྟེ་ད་གང་ལྟར་ག་རེ་ཟེར་དེ་ད་ལས་ད་ལྟ་ཨ་རི་དང་ཨ་ནི་ཡུཀ་རེན་གཉིས་བར་དེར་ད་ཅིག་ད་ཚོང་དང་འབྲེལ་བའི་གང་ལྟར་ད་གན་རྒྱ་དེ་ད་ལེགས་གྲུབ་འདྲ་བྱུང་ད་དེ་གི་ལེགས་གྲུབ་བྱུང་བའི་ཐད་ནས་ཨ་ནི་ཨ་རིའི་ངོས་ནས་ཨ་ནི་ཡུཀ་རེན་ལ་ཕར་གང་ལྟར་ད་ཅིག་ག་ལ་ད་མ་འོངས་པ་ཡུཀ་རེན་བདེ་འཇགས་སྒང་ལ་ཨ་ནི་འགན་དེ་གས་འཁུར་ཐུབ་ཀྱི་མ་རེད་ལ་དེ་འདྲའི་སྐད་ཆ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་བཤད་ཀྱི་འདུག་བ། ད་དཔེར་ན་འདི་ཨ་རིས་འགན་འཁུར་མ་ཐུབ་པ་ཙམ་མ་ཡིན་པ་ད་གང་ལྟར་འདི་གི་འགན་འཁུར་མཁན་དེ་ཨ་ནི་ཡུ་རོབ་རེད་ལ་དེ་འདྲའི་གང་ལྟར་བས་ད་ཅིག་སྐད་ཆ་དེ་ད་ཁ་སང་ཚེས་26་ཉིན་ལ་ཨ་ནི་ད་ག་ཟེར་དེ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ཁོ་རང་ངོས་ནས་གང་ལྟར་ཅིག་བཤད་རོགས་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ཁོ་གཉིས་དེར་ད་ཅིག་ཚོང་གི་གན་རྒྱ་དེ་ལེགས་གྲུབ་བྱུང་ཡོད་བ་ད་གང་དེ་ལ་གཞིགས་བྱས་ཨ་ནི་ཨ་རིའི་ངོས་ནས་ད་མ་འོངས་པ་དེར་ད་ཅིག་ཡུཀ་རེན་གྱི་བདེ་འཇགས་སྒང་ལ་ཨ་ནི་འགན་འཁུར་བའི་ཏིག་གང་ལྟར་ཁག་པོ་འདྲ་བོ་ཞིག་གང་ལྟར་ཅིག་ཆགས་ཤག་ད་དེ་ཡང་དཔེར་ན་ང་ཚོ་ག་ཟེར་དེ་ད་མ་འོངས་པ་ཡུཀ་རེན་བདེ་འཇགས་དེ་ད་ཨ་རིས་འགན་འཁུར་ཐུབ་ཀྱི་མེད་དེ་འདྲའི་གང་ལྟར་བས་སྐད་ཆ་བཤད་ཙམ་མ་ཡིན་པ་དེ་གི་མཉམ་དུ་དཔེར་ན་ག་ཟེར་དེ་ད་མ་འོངས་པ་ཡུཀ་རེན་ཚུར་གང་ལྟར་ནེ་ཊོ་ལ་འཛུལ་བའི་དང་ཞེ་པོ་ཁག་པོ་ཡོད་དེ་འདྲའི་སྐད་ཆ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ནས་བཤད་འདུག་བ། ད་དེ་ཡང་སྤྱིར་བཏང་ད་ཁ་སང་དུ་ཨ་རི་བདེ་སྲུང་བཀའ་བློན་གྱིས་ནི་ལས་ད་ལབ་རོགས་གང་ལྟར་ད་མ་འོངས་པ་ཡུཀ་རེན་ནེ་ཊོ་ལ་འཛུལ་ཐུབ་ཀྱི་མ་རེད་ལ་དེ་འདྲའི་སྐད་ཆ་ཁ་སང་དུ་ཅིག་བཤད་རོགས་འོ། ད་དེའི་སྐད་ཆ་དེ་ཡང་མགོ་ནས་གང་ལྟར་ཅིག་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གང་ལྟར་བས་ད་ནན་བཤད་བྱས་སོང་ར་ཡང་མ་གང་ལྟར་མགོ་ནས་གང་ལྟར་བས་བཤད་རོགས་གང་ལྟར་བྱ་རོགས་འོ། དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་མ་འོངས་པ་བདེ་སྲུང་སྒང་ལ་མ་འོངས་པ་ག་ས་དེ་ཡུཀ་རེན་གྱི་བདེ་འཇགས་སྒང་ལ་གང་ལྟར་ཨ་རིས་ཅིག་འགན་འཁུར་ཏེ་ཏིག་ཁག་པོ་འདྲ་བོ་ཅིག་ཆགས་ཏེ། དེ་ཕྱི་ད་དེ་ཚོ་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་དགོས་སོ་ད་དེ། ད་འདི་མདང་དགོང་དང་ཚོ་ག་ཟེར་དེ་ཨ་རི་དང་ཨ་ནི་ཡུཀ་རེན་གཉིས་བར་དེར་ད་ཅིག་ཚོང་གི་གན་རྒྱ་འདྲ་བོ་དེ་ཅིག་བཞག་ཐུབ། ད་ནི་དེ་གི་ཚོང་གན་རྒྱ་བཞག་ད་ག་དེ་གི་གན་རྒྱ་དང་ལ་ད་ཁ་སང་དུ་ག་ཟེར་དེ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱི་ལ་ཡའི་ནང་ད་ཡི་ཁ་ཚང་ཚོ་ད་ཅིག་ད་གང་ལྟར་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ཤོར་ར་སོང་རྗེས་ཨ་ནི་ཨ་རི་གི་ནས་ཕར་ད་ཅིག་ཡུཀ་རེན་ལ་དམག་དང་མཚོན་ཆ་ཐོག་ནས་རྒྱབ་སྐྱོར་ཞེ་པོ་བྱས་ཡིན་པ་ཡང་མ་རོགས་སྐྱོར་ཞེ་པོ་གང་ལྟར་བྱེད་རོགས་ད་དེ་གི་རོགས་སྐྱོར་ཚོ་ཚུར་གང་ལྟར་གུན་གསབ་བྱས་སོང་ར་ཡང་མ་དེ་ཚོ་གང་ལྟར་ཚུར་ད་ཅིག་བུ་ལོན་སྤྲད་ཆེད་དུ་ཨ་ནི་ད་གང་ལྟར་དེ་གན་རྒྱ་དེ་བཞག་གི་ཡོད་བ་ཡང་མ་དེ་གང་ལྟར་ད་ཅིག་གང་ལྟར་ཡུཀ་རེན་གྱི་རང་བྱུང་ཐོན་ཁུངས་ཚོ་ཨ་ནི་ཨ་རི་ལ་སྤྲད་ཀྱི་ཡོད་དེ་རེད་ཁ་སང་དུ་ཅིག་སྐད་ཆ་འདྲ་བོ་ཤོད་རོགས་ད་དེའི་སྐད་ཆ་དེ་ད་དེ་མདང་དགོང་དུ་བཞག་ཡའི་གན་རྒྱ་དེ་རྩ་བ་ཉིད་ནས་མེད་ལ་ད་དེ་ཚོ་འབྲེལ་བ་ག་རེ་མེད་ལ་ད་དེ་དཔེར་ན་ཁ་ས་དེ་འབྲེལ་བ་མ་འདུག་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཁོ་རང་ཤི་ཡོད་ད་གང་ལྟར། མདང་དགོང་དུ་དེར་ཚོང་གི་གན་རྒྱ་བཞག་ཡ་དང་། ཨ་ནི་ད་ད་ལན་ད་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ཤོར་ནས་བཟུང་རྗེས་ད་ཨ་རི་ངོས་ནས་ཚུར་ཡུཀ་རེན་ལ་གང་ལྟར་ད་ཅིག་དམག་དང་མཚོན་ཆ་དཔལ་འབྱོར་གང་ལྟར་རྒྱབ་སྐྱོར་བྱེད་པ་འོ་དེ་ཚོ་བར་ལ་གང་ལྟར་ད་ཅིག་འབྲེལ་བ་ཅིག་གལ་ཡ་མ་ལ་དེ་འདྲའི་གང་ལྟར་གསལ་བསྒྲགས་བྱས། ཨ་ནི་དེ་ཙམ་མ་ཡིན་པ་ད་གལ་སྲིད་དེ་འདྲའི་གང་ལྟར་བས་ད་ཅིག་བུ་ལོན་བྱ་ཡ་བཟོ་ར་ཡང་མ་གང་ལྟར་གུན་གསབ་བྱེད་ཆེད་དུ་ཨ་ནི་དེ་འདྲའི་གན་རྒྱ་བཞག་ན་ཨ་ནི་དེ་ཡུཀ་རེན་ལ་གང་ལྟར་གྱོང་ཞེ་པོ་ཅིག་གང་ལྟར་རག་གི་ཟེར་བ་འོ་དེ་འདྲ་ཞིག་ནི་ཨ་ནི་དེ་ཚོ་གང་ལྟར་གལ་འབྲེལ་བ་མེད་ཡོད་ཡང་དེ་འདྲའི་གང་ལྟར་བས་གནས་ཚུལ་འདྲ་བོ་ཅིག་ཐོན་ཏེ། དེ་ཕྱི་ད་དེ་མྱོང་དོན་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་ད་དེ་ག་ཟེར་དེ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ཨ་དེ་གི་གན་རྒྱ་དང་ད་ཨ་རིའི་རོགས་སྐྱོར་བྱས་དང་ད་འབྲེལ་བ་མེད་དེ་གང་ལྟར་སྐད་ཆ་ཅིག་བཤད་རོགས་འོ་ད་དེ་བཤད་པ་ནང་ད་དེ་རྣམས་དོན་དེ་ད་ཁོ་རང་ངོས་ནས་སྐད་ཆ་གལ་ཆེ་བོ་ཅིག་ག་རེ་ད་དེ་གང་ལྟར་ད་ཨ་རི་དང་ཨ་ནི་ཡུཀ་རེན་གཉིས་བར་དེར་ད་ཅིག་ཚོང་གན་རྒྱ་བཤད་རོགས་འོ་ད་དེ་གི་གན་རྒྱ་དེ་བཞག་ཚར་རྗེས་ལ་ག་ཚོད་ཅིག་ཡག་པོ་འགྲོ་མ་འགྲོ་ཡང་མ་དེ་ལ་གང་ལྟར་བས་ད་ཅིག་ད་ལེགས་གྲུབ་ག་ཚོད་ཡོང་མ་ཡོང་དེ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ལ་རག་ལས་ལ་དེ་འདྲའི་གང་ལྟར་བས་སྐད་ཆ་རེ་ཤོད་རོགས་ད་དེ་ཤུགས་ལ་རྡོག་རྡོག་གང་ལྟར་ཚོང་གན་རྒྱ་བཞག་པ་ནང་ལྟར་གྱི་ཨ་ནི་ཨ་རི་གིས་ནས་ཡུཀ་རེན་ལ་ད་ཅིག་རོགས་སྐྱོར་བྱེད་དགོས་ཟེར་བ་ཡང་མ་ཡུཀ་རེན་ལ་གང་ལྟར་བས་ད་ཅིག་རྒྱབ་སྐྱོར་ཅིག་བྱེད་ཀྱི་ཡོད་ཡང་དེ་འདྲའི་གང་ལྟར་བས་རྣམ་འགྱུར་འདྲ་བོ་ཅིག་བསྟན་ཤག་དེ་ཤ་དེ་མྱོང་ཁ་ཚ་དེ་ཚོང་གི་གན་རྒྱ་དང་འབྲེལ་བའི་ཐོག་ནས་ཨ་ནི་ཡང་ད་རུང་དེ་འདྲ་གནས་ཚུལ་གལ་ཆེ་བོ་ཞིག་ག་རེ་དེ་ད་དེ་ག་ཟེར་དེ་ད་དང་གོང་དུ་ད་སྤྱིར་བཏང་དེ་གི་ཚོང་གན་རྒྱ་དེ་ལ་ ཨ་རི་དང་ཡུཀ་རེན་གཉིས་ཀྱི་ནང་གང་ལྟར་བས་ད་ཅིག་མཚན་རྟགས་བརྒྱབ་ཡང་དེ་འདྲའི་གང་ལྟར་བས་གནས་ཚུལ་ཅིག་ཐོན་ཡོད། ད་ཡིན་ན་དེ་འདྲའི་གནས་ཚུལ་ཐོན་གྱི་ཡོད་ན་ད་གང་ལྟར་དེ་གི་ཚོང་གན་རྒྱ་དེ་སུ་ལ་གྱོང་རག་ཡ་རེད། དེ་ལ་གང་ལྟར་བས་ད་ཅིག་ཁེ་བཟང་ཡར་ལ་དེ་འདྲའི་གང་ལྟར་བས་ད་གླེང་སློང་མང་པོ་ཞིག་རེད་བ། འོ་དེ་འདྲའི་གླེང་སློང་ཡོང་སྐབས་སུ་ཡང་ཡུཀ་རེན་གྱི་དེ་ལ་གན་རྒྱ་མ་རྒྱག་གི་དེ་འདྲའི་གང་ལྟར་ཉེན་ཁ་འདྲ་བོ་ཅིག་གང་ལྟར་ཡོང་གི་རེད་བ། འོ་དེ་འདྲ་ལ་གཞིགས་བྱས་ད་ཁ་སང་ཚེས་26་གི་ཉིན་སུ་ལ་ད་ཨ་རི་གི་དེ་རེད་ད་ཅིག་ཕོ་བྲང་དཀར་པོ་དེ་རེད་ད་མགྲིན་ཚབ་པ་གི་ངོས་ནས་ཨ་ནི་གང་ལྟར་བས་ཁ་ལོ་སྐད་ཆ་གལ་ཆེ་བོ་ཞིག་ག་ལ་ད་དེ་གང་ལྟར་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ཨ་ནི་དེའི་གན་རྒྱ་དེ་ལ་མཚན་རྟགས་འདྲ་མ་རྒྱག་ན་ཨ་ནི་དེ་གང་ལྟར་ད་དེ་མ་བྱེད་མ་ཐུབ་ན་ཨ་ནི་དེ་གི་རྗེས་ནི་ད་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ཨ་རི་ནང་ལ་ཡོང་ཨ་ནི་ཨ་རི་སྲིད་འཛིན་ཌོ་ནལ་ཊམ་ཐུག་གས་ཚོ་གང་ལྟར་བས་ད་ཅིག་ཁ་ལོ་ད་ཅིག་འབྲེལ་བ་ཁོ་རང་མེད་བ། ཨ་ནི་དེ་ཚོ་ཐུག་ནས་ཁས་ཕལ་ཆེར་དེར་ཁས་ཡ་མ་ལན་དེ་རེད་གང་ལྟར་སྐད་ཆ་ཅིག་བཤད་ཞོར་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་དེ་ཚོང་གི་གན་རྒྱ་དེ་ཨ་རི་ལ་ཞེ་པོ་ཅིག་གལ་ཆེ་བོ་ཨ་ནི་ཞེ་པོ་ཅིག་གང་ལྟར་བས་ད་གནད་འགག་ཆེ་བའི་དེ་རེད་གང་ལྟར་གནས་སྟངས་འདྲ་བོ་ཅིག་ཨ་རེད། དེ་ཕྱི་ད་དུས་ལ་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་དགོས་སུ་ད་དེ་ཕལ་ཆེར་ད་དེ་རིང་ད་ལྟ་ཚེས་20་དེང་གི་ཉིན་སོགས་ལ་ད་ལྟ་དབྱིན་ཇི་གི་སྲིད་བློན་ཀའི་སི་ཊར་མར་དེ་ཕར་ད་གང་ལྟར་ཨ་རི་ནང་ལ་ཅིག་འགྲོ་ཨ་ནི་ཕི་ནང་ད་ལྟ་ཅིག་ཨ་རི་སྲིད་འཛིན་ཌོ་ནལ་ཊམ་དང་གང་ལྟར་ད་ཅིག་ཐུག་གི་རེད་རོ། ད་དེ་ད་ལྟ་ཐུག་གི་ནང་ལ་ཐུག་གི་དང་འབྲེལ་བའི་ཐོག་ནས་ཨ་ནི་ཀའི་སི་ཊར་མར་གྱི་ནས་གང་ལྟར་བས་སྐད་ཆ་གལ་ཆེ་བོ་ཞིག་ག་རེ་ད་དེ་གང་ལྟར་ད་མ་འོངས་པ་འདི་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་དམག་དེ་མཇུག་སྒྲིལ་ཚར་རྗེས་ལ་ཨ་ནི་ཡུཀ་རེན་གྱི་བདེ་འཇགས་སྒང་གང་ལྟར་བས་ད་ཅིག་འགན་འཁུར་མཁན་དེ་ཡུ་རོབ་ཙམ་མ་ཡིན་པ་ད་གང་དེ་གི་རྒྱབ་ལོགས་ལ་ཨ་ནི་ཨ་རི་གི་ནས་ཡིན་གཅིག་གང་ཅིག་གང་ལྟར་བས་ད་ཅིག་འཆར་གཞི་ཞིག་བཏིང་གི་ཡོད་བ། ཡང་མ་གང་ལྟར་ཨ་རི་གང་ལྟར་དེ་སྒང་ལ་ད་ཅིག་འཛུལ་ཞུགས་ཅིག་བྱེད་དགོས་ཀྱི་ཡོད་ཡང་དེ་འདྲའི་གང་ལྟར་ཁོ་རང་བས་སྐད་ཆ་འདྲ་བོ་ཅིག་བཤད་ཤག་འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་ཏེ་ཡང་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཡོད། དེ་ཕྱི་ད་དེ་མཉམ་དེང་སང་ཚོ་ཡང་ད་བརྙན་ཐུང་གི་ད་གནད་དོན་གཉིས་པ་དེ་ག་རེ་སྐོར་ད་དེ་ཡང་ད་ཨི་ཟི་རལ་དང་ང་ཚོ་ག་ཟེར་ཏེ་ཡང་ད་པེ་ལི་སི་ཐན་གྱི་རྙོག་དྲ་དེ་སྐོར་ལ་ཅིག་ཆགས་བསྡད་ཡོད། དེ་ཕྱི་ད་ང་ཚོ་ག་ཟེར་ཏེ་ཡང་ད་ཨི་ཟི་རལ་དང་ད་ང་ཚོ་ག་ཟེར་ཏེ་པེ་ལི་སི་ཐན་གྱི་རྙོག་དྲ་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་འདུག་ད་དེ་ཡང་ད་ཁ་སང་ཚེས་25་གི་ཉིན་སོགས་ལ་ཡང་ད་ཧ་མ་སི་ངོས་ནས་ཨ་ནི་གསལ་བསྒྲགས་གལ་ཆེ་བོ་ཅིག་ག་རེ་ད་དེ་ག་ཟེར་ཏེ་ཡང་ད་ཨི་ཟི་རལ་དང་ད་ཅིག་ཧ་མ་སི་གཉིས་བར་ལ་དེ་ད་ཅིག་བཙོན་པ་བརྗེ་ལེན་བྱས་དེར་གང་ལྟར་བས་ད་ལས་འགུལ་འགྲོ་ཅིག་གང་ལྟར་ཅིག་འགྲོ་གི་བའོ། ད་དེ་གི་གང་ལྟར་ཅིག་གང་ལྟར་ད་ལས་འགུལ་དེ་འགྲོ་བ་ན་ད་གང་ལྟར་མདང་དགོང་དུ་ཨི་ཟི་རལ་གྱི་ངོས་ནས་ཨ་ནི་པེ་ལི་སི་ཐན་གྱི་དེར་ད་ཅིག་བཙོན་པ་ག་ལ་གང་འཚམ་ཅིག་སླེབས་ཀྱི་མེད་ཟེར་བ་ཡང་མ་སླེབས་དེ་གང་ལྟར་བས་ད་ཅིག་ཕྱིར་འགྱངས་བྱས་དེར་གང་ལྟར་བས་གང་ལྟར་གནས་ཚུལ་ཐོན། དེ་གནས་ཚུལ་དེ་ལ་གཞིགས་བྱས་ད་ཧ་མ་སི་གང་ལྟར་བས་གསལ་བསྒྲགས་གལ་ཆེ་ཁ་ཤས་ད་དེ་ག་སྲིད་ཨི་ཟི་རལ་ངོས་ནས་འདི་གི་བཙོན་པ་དེ་ཚོ་ཅིག་མ་སླེབས་ཟེར་བ་ཡང་མ་བཙོན་པ་སླེབས་དུ་གང་ལྟར་ཕར་ད་ཅིག་ཕྱིར་འགྱངས་བྱས་ན་དེ་གི་ཤུགས་ལ་ད་ཡོང་བཞིན་པའི་དེ་ད་ཅིག་གྲོས་བསྡུར་བྱས་གང་ལྟར་བང་རིམ་གཉིས་པ་དེ་ཡག་པོ་ཅིག་འགྲོ་ཐུབ་ཀྱི་མ་རེད་ལ་འདི་རེད་གང་ལྟར་ཅིག་གསལ་བསྒྲགས་དང་ཁོ་ཚོ་བྱས་རོགས། འོ་དེ་བྱས་ནས་ད་དེ་རིང་ཕལ་ཆེར་ཚེས་20་དེང་གི་ཉིན་སོགས་ལ་ཨ་ནི་ཨི་ཟི་རལ་གྱི་ངོས་ནས་ད་པེ་ལི་སི་ཐན་གྱི་བཙོན་པ་ཚོ་གང་ལྟར་སླེབས་འགོ་བཙུགས་ཚར་ཡོད། དེ་ནས་གང་ལྟར་བས་གནས་ཚུལ་དེ་ཨ་ནི་ཁོང་ཚོ་སླེབས་འགོ་བཙུགས་ཀྱི་ཚར་ཙམ་མམ་དེ་ལ་གཞིགས་པའི་ད་ཧ་མ་སི་ངོས་ནས་ད་གང་ལྟར་བང་རིམ་གཉིས་པ་དེ་ད་མུ་མཐུད་འགྲོ་བ་ཡང་དེ་འདྲའི་གང་ལྟར་གསལ་བསྒྲགས་འདྲ་བོ་ཅིག་བྱས། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་ཏེ་ད་ཨི་ཟི་རལ་དང་ད་དེ་པེ་ལི་སི་ཐན་གྱི་རྙོག་དྲ་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཡོད། དེ་ཕྱི་ད་དེ་མཉམ་དེང་སང་ཚོ་ད་བརྙན་ཐུང་གི་ད་གནད་དོན་མཐའ་མ་དེ་ག་རེ་སྐོར་ད་དེ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱི་ངོས་ནས་ཨ་ནི་ཡུ་རོབ་ཀྱི་རྒྱལ་ཁབ་སོགས་ལ་ཨ་ནི་ཚོང་གི་ཐོག་ནས་ད་ཁྲལ་ཤུགས་ཆེ་བོ་ཞེ་པོ་ཞིག་རྒྱག་ཡ་སྒང་ལ་དེ་རིང་གང་ལྟར་བས་གནས་ཚུལ་ཅིག་སྐོར་ལ་གང་ལྟར་ཅིག་ད་དེ་ཡང་སྤྱིར་བཏང་ད་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱི་ངོས་ནས་ཨ་ནི་ཡུ་རོབ་རྒྱལ་ཁབ་ལ་གང་ལྟར་ཅིག་ཁྲལ་རྒྱག་ག་ཡིན་མིན་དེ་རིང་གང་ལྟར་ཅིག་ཉེན་བརྡ་གི་ཟེར་བ་ཨ་ནི་དེ་རིང་གང་ལྟར་ད་ཅིག་སྐད་ཆ་མང་པོ་ཞེ་པོ་ཅིག་ཁ་སང་དུ་ཅིག་གང་ལྟར་བཤད་སོང་བ། འོ་དེ་བཤད་པ་ན་ད་ཁ་སང་ཚེས་26་གི་ཉིན་སོགས་ལ་ད་ཨ་རིའི་ཕོ་བྲང་དཀར་པོ་ནང་ལ་ད་ཌོ་ནལ་ཊམ་དང་ཨ་ནི་ཁོ་རང་ཡང་དེ་རིང་ད་ཅིག་གཞུང་དང་འབྲེལ་བ་ཡོད་དེ་རིང་ད་མཐོ་རིམ་གང་ལྟར་ད་ཅིག་བཀའ་བློན་ཚང་མ་འཛོམས་ཀྱི་གང་ལྟར་བས་ད་གང་ལྟར་ཁ་ལོ་ང་ཚོ་དགོང་ཟས་འདྲ་བོ་ཞིག་གང་ལྟར་ཟེར་བ། འོ་ད་དེ་གི་ནང་ལ་ཨ་ནི་ཁོ་ཡི་གང་ལྟར་བས་སྐད་ཆ་གལ་ཆེ་བོ་ཞིག་ག་ལ་ད་དེ་གང་ལྟར་ཡུ་རོབ་ཀྱི་རྒྱལ་ཁབ་སོགས་ལ་ད་གང་ལྟར་ཚོང་སྒང་ནི་ཁྲལ་25%་རྒྱག་ག་ཡིན་པ་དེ་རིང་གང་ལྟར་བས་གསལ་བསྒྲགས་བྱས། ཨ་ནི་དེ་འདྲའི་མང་པོ་རྒྱག་གི་འདུག་དོ། གང་ལྟར་ཡུ་རོབ་ཀྱི་ངོས་ནས་ཨ་ནི་ཨ་རི་ལ་མགོ་སྐོར་བཏང་ཡིན་འདུག་ཁོང་ཚོ་གང་ལྟར་བས་ཚོང་གཙང་མ་རྒྱག་གི་མི་ཟེར་བ། འོ་དེ་ལ་གཞིགས་བྱས་ཨ་ནི་དེ་འདྲའི་གང་ལྟར་ཁྲལ་རྒྱག་གི་ཡིན་ལ་ཨ་ནི་དེ་འདྲའི་གང་ལྟར་བས་གསལ་བསྒྲགས་འདྲ་བོ་ཞིག་གང་ལྟར་ཅིག་བྱས་ཤིང་། དེ་ནས་ཌོ་ནལ་ཊམ་དེ་འདྲའི་གང་ལྟར་གསལ་བསྒྲགས་དེ་ལ་གཞིགས་པའི་ཡུ་རོབ་ཀྱི་ངོས་ནས་ཡང་ཕར་གང་ལྟར་དེ་ལ་གཞིགས་པའི་ཐག་གཅོད་བྱས་ཡིན་པས་ཟེར་བ། ཡང་མ་དེ་ལ་གཞིགས་པའི་གང་ལྟར་ཁོང་ཚོ་བས་ད་ཅིག་ལན་ཞིག་སྤྲད་ཡིན་པས། ཡང་དེ་འདྲའི་གང་ལྟར་བས་གསལ་བསྒྲགས་འདྲ་བོ་ཅིག་བྱས། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་ཏེ་ད་བརྙན་ཐུང་ནང་ལ་དེ་རིང་ད་ཅིག་སྐད་ཆ་བཤད་ཀྱི་གནད་དོན་གལ་ཆེ་བོ་གསུམ་དེ་སྐོར་ལ་ད་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་འགྲོ། ད་དེ་བྱས་ད་དེ་རིང་འདི་ལ་ངས་མཚམས་བཞག་ནས་ང་ཚོ་ག་ཟེར་ཏེ་ད་སང་ཉིན་གནངས་ཉིན་དེ་འདྲའི་ གནས་ཚུལ་གལ་ཆེ་བ་དང་ཨ་ནི་ཡང་འགྱུར་བ་དམིགས་བསལ་ག་རེ་ཡོད་མེད་ལ་གཞིགས་བྱས་ཨ་ནི་ཡང་བརྙན་ཐུང་དེ་འདྲ་བཟོ་ཚར་ཚང་མ་ཅིག་ཨ་སྐོར་ཅིག་ལགས་སོ་ཅང་ཡང་ཚང་ནང་མཇལ་ཡོང་།